ཨོ་ཡ། ད་ཤི་ངའི་ཚོ་གར་ཅིག་ཨབ་ད་ཐིག་མིང་བྱས་ཅིག་ངའི་ན་ཚ་སྐོར་ག་ཧ་ལམ་ཅིག་ད་ན་ཚ་ནི་འཕྲོད་བསྟེན་སྐོར་ག་ཧ་ལམ་མ་ལམ་ཞུས་འདུག་ཅིག་གི་ད་ཤི་ངའི་སིག་ད་བ་རི་ག་ཞུ་ཡིག་ཚ་མོ་ནོ་ཉེ་ན་ད་ཤུ་གར་ན་ཚ་སྐོར་ག་དེ་ངས་ཞུས་ན་སེམས་མ་བསམ། སེ་ངས་ད་ཤི་གཏོང་བ་ཅིག་ཤུ་གར་ཡོང་ཅིག་ན་ད་འཛམ་གླིང་ནས་ཧ་ཆ་དུ་མི་གཡོར་ཏེ་ཤ་ནོ་ག་བསྟན་ཡ་ཤུ་གར་ཉེ་ན་ད་ཨ་ན་བ་རྒྱ་དུ་ཉེ་ན་ཅི་ཉི་ས་ཁོ་ཉེ་ད་མོན་རྒྱ་ག་ཉེ་ན་ད་ཟི་ཉེ་དུ་ན་མ་ད་ཉོག་པོ་ན་ཚ་ཉེ་ཀུ་སུ་བ་ད་ཉོག་པོ་ན་ཚ་ཉེ་ན་ཨ་མི་རི་ཀའི་དུ་ད་ཉོག་པོ་ན་ཚ་གཡོར་གཡོར་ནོ་བས་སེ་ད། འོ་དེ་འདི་བ་རི་ག་ངས་ཞུས་ན་སེམས་མ་བསམ་དོག་པོ་ཟིང་ལ་ད་སེམས་མ་དེ་བསམ། འོ་ན་ར་ཅེ་ཅིག་ད་ང་རོ་བོད་པ་ཊི་བེ་ཊན་གཞུང་ནང་ཅེ་སི་གསུང་ངོ་ནོ་ཡིན་ན་ཊི་བེ་ཊན་ད་ཀི་ཏབ་མེ་ཌི་ཀལ་ཀི་ཏབ་ནང་ཅེ་བུག་ནང་ཅེ་ཟི་ནོ་ལོ་ཡིན་ན་ད་བེག་རྒྱུ་ག་དེ་འདི་ནོ་ངས་ཞུས་ན་ཅིག་ད་ངས་རྒྱུ་རྐྱེན་ལན་ཚྭ་ལྔ་སེ་ལྕི་བའི་ཟས། རླན་ཅན་མལ་དུ་བད་ཀན་ཚིལ་བའི་བ། རྐང་པར་ཚ་བའི་ཟ་ཁུ་སྐྱེད་པར་བྱེད་ངས། ད་ཟི་ཉུང་ཡིན་ན་ད་བེ་ཁུ་རྒྱུ་ནི་རྐྱེན་ཟི་ལོ་ལོ་ཡིན་ན་ད་གཙོ་བོ་དེ་ད་ཨ་དང་སེ་ཚ་ས་མོག་ཚ་ནི་འདི་ནང་བསྟན་གི་གཡོར་གཡོར་ས་སོ་དེའི་བྱས་ཅིག་ཀླད་ཀ་མི་ཀླད་ནིང་དང་རང་ད་བྲོ་ཉོག་པོ་ནོ་ཅིས་ཅི་ཅིག་ས་ཁ་ཡོད་ཅེ་མ་ཚ་དུ་ཅིག་སྟོབས་ཆེ་ལིའུ་ནོ་གུ་ཅིས་ད་ཨ་ན་ལིའུ་ཡིན་སྟོབས་ཆེ་ལིའུ་ཡིན་ན་ད་ཕྲེཤ་ཕྲེཤ་སྟོབས་ཆེ་ས་སོ་ནི་དེའི་རྗེས་ཅིག་ཙེ་ག་ཅིག་ད་ཨ་ན་སྟོབས་ཆེ་ཅི་ཡང་གི་ཁྱད་པར་ཅིག་དེ་ངའི་ནང་ཚོ་གར་ཅིག་ཤུལ་ཉོ་ནོ་མོ་སྟོབས་ཆེ་ལིའུ་ནོ་ས་སོ་དེའི་རྗེས་ཅིག་མ་ཚ་དུ་ཅིག་ཨ་དང་ལེང་ལེ་ཀ་ནི་འདི་ག་ཅིག་རླན་ཅན་ཡིན་ན་ད་ཟིན་འདི་ནི་ན་ཅིག་རླན་ཅན་མལ་འདུག་ཡིན་ན་ལེང་ལེ་ཀ་ཡག་པོ་མར་ཚི་ཤེར་པ་ནི་ཀམ་ཙ་ནི་ག་སུག་སུག་ཨ་ཅིག་གི་མ་ཚ་དུ་ནམ་ཚོ་གུར་ཅིག་མ་ས་ཏེར་པ་ནི་འདི་ག་སུག་སུག་ཨུ་དིན་ག་དེ་ཡ་ཚེ་དུ་ལ་ཡིན་ན་བད་ཀན་ཚིལ་འཕེལ་བས་ཉེ་ད་ཨ་དང་ལུས་པོ་ནི་བད་ཀན་ན་ཚ་ཉིག་དེ་ནོ་མོར་ཨུམ་ལ་གུ་ཅིག་ད་འཕེལ་ཅིག་མ་ཚ་དུ་ཚ་དང་ནས་ང་ཅིག་ཕྱི་ནིང་འདི་ནང་འཕེལ་ཡག་ཅིག་ལུས་པོ་རྒྱགས་པ་ཤོང་ཅིག་མ་ཚ་དུ་ཨུམ་ལ་ཅིག་ད་མང་ཆེ་ཨུམ་ལ་ནང་སུ་རྒྱུ་རྐྱེན་ཟེར་ཡ་དུ་ལུས་ཡིན་ན་ཨུམ་ད་ད་སྟོབས་ཆེ་ངའི་ན་སྟོབས་ཆེ་བ་རི་ག་ཨུམ་ནང་ཤུ་ཉུ་ད་ད་ད་ཚུགས་ཚེ་ག་ད་ད་རང་ངའི་འུག་ཚེ་ག་སྟོབས་ཆེ་ནི་ཨུམ་ནང་ཅིག་ཟ་ཡ་ཉོ་གུ་ཟིན་ཡིན་ན་ཙི་ཅི། ད་ཟ་ཁུ་ཉི་ཅི་ཉི་ཟ་ཁུ་ཉི་འོ་ཅི་ཨུ་མུ་གུ་ཙི་ཡང་ཨུ་མུ་གུ་ད་ཁུ་བ་ཁུ་བ་ང་འདོད་དེ་ག་དེང་ག་གྱུར་དུ་ལོ་ཉི་ན་སིང་ཡིན་ན་ད་ག་དེང་འདི་ནུས་པ་ང་འདོད་དེ་ག་དེང་འདི་ནོ་ལོ་ཉི་ན་པའི་ཉོག་པོ་རང་བཞིན་དེ་ཡིན་ནོ་བོར་ཉི་ཧོམ་ལོག་ཙི་ཅི་ཅི་གང་པ་ཉི་ན་ད་དང་བླེ་ཌར། ཡུ་རི་ན་རི་བླེ་ཌར་ཉེ་ཁོ་སུ་མེད་ད་འོ་མ་རྐང་པོ་ཁ་དང་ཡིན་ན་འོ་མ་འོ་མ་དེ་འོ་མ་དེར་ཡ་སེ་ཅིག་ག་དང་ཅི་ཉི་གུ་ཟ་ཁུག་ན་ཚ་ཤོང་ནོ་བོར་ཉེ་འོ་དེ་འདི་ནོ་བོར་མ་ཚ་དོ་ཅིག་ག་དང་སྐེད་པ་ཁོ་རྒྱབ་ཁ་པེན་ཀྲི་ཡས་ཉིག་དེ་ནོ་བོར་གཤེར་མ་ཉིག་དེ་ཨུམ་ལ་ག་ཅིག་དེ་སྐྱོན་ཤོར་ཡག་སེ་ཌའི་ཇེ་ཤན་དེ་ཡག་མ་དེ་གོ་དེ་ད་ད་ང་དང་ད་ད་ཐོབ་ཅེ་ལིའུ་ནོག་ཅེས་ནིང་ཅིག་ཚ་ནིང་རོ་ཉོག་པོ་ནོ་ནི་ཨ་དེ་ལ་ཡོར་ཞེ་སུ་ག་དེ་ཉག་སེ་ཅིག་ཟེར་དུ་ཡིན་ན་ད་རྒྱབ་ཁ་པེན་ཀྲི་ཡས་ཉོ་ཅིག་ངན་དང་ཅིག་ཨུ་མ་ག་དེ་ཉག་སེ་དེ་ཤོང་ནོ་མོར་ཉི་མེན་ཛོ་ཛོ་དེ་སེ་ཡིན་ན་སྟོབས་ཆེ་ནིང་སྤྱོད་ལམ་ག་སྤྱོད་ལམ་ཡག་སྟངས་ག་ཅིག་ཡག་སྟངས་ངམ་བསྟེན་སྟངས་ག་མིར་གི་འུ་ག་དེ་ཉག་སེ་སི་རོ་དུ་ལ་ཡིན་ན་ང་དང་སྐེད་པ་ངན་དང་ཅིག་མ་ཚ་དུ་ཅིག་པེན་ཀྲི་ཡས་ངན་དང་འོ་ཅིག་ལི་ཝར་སི་ཅིག་དེའུ་ཡ་ཌའི་ཇེ་ཤན་ཡག་མ་དེའུ་ཅིག་མཁལ་མ་སི་དེའུ་ཡག་ལས་ཀ་དང་བྱ་བ་བྱ་ཚ་ངན་དང་བྱ་བ་དེ་རྩ་ཡོད་ལས་ཀ་ཅིག་བི་བྱ་བ་དེ་བྱ་ཚ་སི་བྱ་བ་དེ་རྩ་ཡོད་གང་དང་ཁྲག་རྩ་ཡོད་ནི་ཨུམ་གཙང་མ་བཅོས་ཡོད་ན་གང་པོ་ཅིག་ཨ་ན་མཁལ་མ་ཉོ་ཅིག་ད་ཨ་ན་ཀིཌ་ནི་སི་ལས་ཀ་ཡག་ཏུ་བས་སེ་ཅིག་ཨུམ་ཅིག་གི་ལས་ཀ་དེའུ་ཡག་ཡག་མ་དེ་ཡོད་ག་དེ་ཉག་སེ་ཅིག་མཁལ་མ་ཕོ་བ་མཆིན་པ་པེན་ཀྲི་ཡས་བེ་རི་ག་དེ་ཉག་སེ་ཅིག་ང་དང་རྒྱུ་གཙོ་བོ་བེར་ཤ་དེ་ཉག་སེ་ང་དང་ལུས་པོ་ག་ཅིག་ཅིག་ད་ཤུ་གར་ན་ཚ་ཉོ་ཅིག་ཤོང་ནོ་བོར་ཉེ་ད་མེང་ཤུ་གར་ཤུ་གར་ཉོ་ལས་ཅིག་དང་ཌའི་བི་ཊིས་ཉེ་དོ་བོར་ཉེ་ད་ཡོངས་གྲགས་ག་ད་ཤུ་གར་ཉེ་ད་ཌའི་བི་ཊིས་ཉོ་ཅིག་ད་ཟ་ཁུ་ནི་ད་ཟ་སུ་གུ་ད་ཁུ་བའམ་སྐྱོ་ཚ་ཅིག་ཙི་ང་དང་ཅིག་ཆགས་སུ་ཨུམ་ལ་ཡང་ཅིག་སྟོབས་ཆེ་ཟ་ཟུག་ཟིན་ཡིན་ན་ད་སྔར་ཟས་ནི་ལན་ཚྭ་ལྕི་བའི་ཟས་ཀྱི་ཅིག་བད་ཀན་ཚིལ་བད་ཀན་གྱི་ཅིག་ཕྱིའི་འཕེལ་སུ་གུ་ ང་དང་ལུས་པོ་ནས་ཕྱིའི་ཕེ་སུ་ཕྱིའི་ཕེ་ཡི་གུ་ལྟོ་ཆས་ཟ་ག་ན་ཅིག་འདི་འདི་གཞུང་དུ་འབོར་ཉེ་ཞུ་ཡིན། ཅིག་ད་འདི་གུ་ཚད་གཞི་ང་འདི་འདི་ད་ད་ཤི་ནོ་བར་སྐྱ་ནང་གུ་ཨུ་མུ་ག་ར་ཏེ་ཡག་སེ་ཚད་གཞི་ང་འདི་འདི་ངའི་ཨོ་ཙ་ཡེ་ཉིག་འདི་ཨུ་ཚེ་ཨུ་ཅོ་ག་ཉིན་ན་ཨ་ལེམ་འདི་འདི་ཤི་རམ་འདི་ཅིག་ཨུ་ཅོ་ག་ངའི་ཚད་གཞི་ང་འདི་འདི་ན་ར་ཅིག་ཕཱས་ཊིང་སྟོབས་ཆེ་མ་ཟེར་རེ་གནང་ག་ཅིག་ང་དང་ཚོ་ཌའི་བི་ཊིས་ཅེག་ཡ་མ་དེ་ནམ་བོར་ཨུམ་ལོ་ཅེག་ཡ་70་ནས་100་བུད་ག་ནས་ན་ཅིག་ནོར་མལ་ང་འདི་འདི་ཤི་འབོར་ཉེ་100་ཙེ་ག་དེ། ཅིག་ནས་ན་ཅིག་པྲི་ཌའི་བི་ཊིས་ངེས་དུ་མོར་ཉེ་ཅིག་100་ནི་100་ཙེ་100་དུ་ཙེ་120, 70 by 120་བུད་ག་ནས་ན་ཅིག་ད་100 by 120་བུད་ག་ནས་ན་ཅིག་ད་སི་ངེས་དུ་ངེས་ནས་པྲི་ཌའི་བི་ཊིས་ངེས་ཅིག་ཨུ་མུག་ཙེ་ག་ཅིག་ད་26, 126་ཙེ་ག་ནས་ན་ཅིག་ད་120་126་ཙེ་ག་ནས་ན་ཅིག་སི་ངེས་ན་ད་ཡིན་ན་ཤ་ཌའི་བི་ཊིས་ནོ་གོ་ཅིག་ངོས་འཛིན་ང་འདོད་དུ་ཡག་དུམ་བུར་ཉེ་ཟིན་ཡིན་ན་ཨུ་མུག་ཙེ་ག་ད་ནས་ན་ཅིག་ཡིན་ན་ཅིག་ད་སྨན་པ་ནང་ཌོག་ཊར་ནང་ནས་མེད་ཀི་ཅིག་སྨན་ཟ་བོ་སོ་ཅིག་སྐད་དོན་མ་ཡིན་བོར་ཉེ་ཞིག་ཡིན། ཨོ་ཅིག་གི་ཕཱས་ཊིང་ང་འདོད་འདི་ཡིན་ན་འདི་འདི་ཡིན་བོར་ཨོ་ཅིག་གི་ད་སིང་ཨབ་ཊར་PPBS་ངེ་ད་ཨུ་མུག་བ་རི་ག་ཞུས་ན་ད་སྟོབས་ཆེ་སའི་ཚ་རུ་གུ་ཞུ་ཆེ་ཅིག་དེ་ཅེག་ཡང་ན་ག་ཡང་ན་ལོ་ངས་140, 70 by 140, 100, 100 by 140, 50་བུ་ཅེ་ག་ང་འདི་འདི་དེ་ཤི་ནོ་བ་ཀྱ་ན་སི་ཅིག་ཨུ་དིན་འདི་ཡང་སི་ངོས་འཛིན་འདི་ནང་ཨུ་དིན་འདི་ནས་ན་ཅིག་དེ་ནོར་མལ་ང་འདི་འདི་ཚི་དུམ་དེ་150་ཙེ་ནས་ན་ཅིག་དེ་ཤུ་གར་ནོ་ང་འདི་འདི་ཨུ་དིན་འདི་ཡག་སེ་ཅིག་ཚི་དུམ་བོ་རུ་ཉེ་ཞུས་ཤིན། ཨོ་ཅིག་ད་གེ་ཐོན་ཏོ་ཐོན་ད་ཅིག་ད་ཨུམ་ལོ་ནང་མང་ཆེ་བ་ཟིན་ཡིན་ན་ད་དང་སྟོབས་ཆེ་ས་སུ་གོ་ཅིག་གི་ད་ཤི་ནང་ལ་སྟོབས་ཆེ་སའི་ཚར་སེ་གི་ཅིག་ཅེག་ཨབ་དེ་ཡང་ན་དེ་ཕཱས་ཊིང་ཡོད་ཅིག་ག་ལ་ནི་མང་ཤོས་འོང་ཡིན་པོ་ཅིག་PPBS་ཡིན་ད་ pretended sugar, blood sugar ཡིན་ཅིག་ཨུམ་ལོ་ཅིག་ད་དེ་སྟོབས་ཆེ་ས་ཚར་སེ་ད་སྟོབས་ཆེ་ད་རང་སེ་སི་ས་སུ་ནེག་སམ་ཅིག་ཨུ་མ་ས་ཅིག་ཨུ་མ་བསྟན་ཡག་སེ་དེ། ཧོང་ཡིན་བོར་ཉེ། མེན་ང་དང་ད་ལེ་གསུམ་བུ་ཆེ་ག་ཡིན་གཅིག་མིན་གཅིག་བརྟག་དཔྱད་ཡག་པོ་སོ་གུ། ད་HbA1c་ཉིད་ཀྱི་ནོ་བོར་ཉེ། ད་ང་ཡ་ཨོ་ཙ་ཡ་དོན་ཉིན་HbA1c་ཅིག་ཡིན་གཅིག་མིན་གཅིག་བརྟག་དཔྱད་ཡག་པོ་སོ་བོར་ཉེ། ཨུམ་ལོ་ཅིག་ཚད་གཞི་གོ་ཉིན་ན་0.5་ནས་5་གུ་ཡར་རྗེས་5.7་འམ་5.6། ཨུ་དིན་འདི་བུ་ཆེ་ནོ་བོར་ཉེ། ཨུ་དི་ཧ་ལམ་འདི་ལོག་ཁྱད་པར་ནོ་བོར་ཉེ། ད་ནིང་ད་ཧ་ལམ་འདི་ཐོན་ཤེས་50་ཙེ་གི་ཡོད་ནས་ན་ཅིག་ད་8, 7, 7, 7་བུ་དེ་ནས་ན་ཅིག་ཡོར་ཡོར་ཐོན་ནོ་མི་ཚེ་དུ་འབོར་ཉེ། དེ་ཨུ་ཚུགས་ཙེ་ག་ནས་ན་དེ་ཅིག་ཡིན་གཅིག་མིན་གཅིག་བརྟག་དཔྱད་ཡག་སྨན་ཟ་བོ་སོ་མི་ཨུམ་ལོ་ཅིག་ནས་ཚ་རུ་མ་ལབ་ཅིག་ད་ཆག་ཏའི་གོ་ཀོ་ནོ་འབོར་ཉེ་ག་ཡ་ལ་ཉེ་ན། ད་ཨུམ་ལ་རང་ལུས་པོ་ག་མེན་ཅིག་རང་ལུས་པོ་ག་དེ་ད་ཤུ་གར་ནི་ཉེ་ད་ཙམ་མེན་མེན་ང་དུ་དེ་ཙོག་ཙོག་ཨུམ་ལོ་ག་དེ་ཡ་ཟེ་ག་ནུ་མུ་རུ་ཉེ་ཡོམ་ནང་དེ་ད་རང་སེ་སྟོབས་ཆེ་ས་ཅིག་དེ་འདི་ག་ས་དང་མེན་དེ་བརྟག་དཔྱད་ག་ཤི་ན་ཡག་སུ་ག་ཤོང་སོང་ནས་ན་དེ་རང་ཤ་ཤུ་གར་ཨམ་ཅིག་ཅི་ཉིན་ན་ཚ་ཅིག་ནོ་གོ་གཏན་འཁེལ་ང་འདོད་དེ་ཡིན་བོར་ཉེ་ཞུ་གིན་ཅིག་ད་ཨུམ་ལོ་ཅིག་ངས་ཟིང་ངེ་ཞུ་སུ་ཡིན་ད་ཨུ་དེ་འདི་རང་སོ་སོ་ཟེ་ད་ཨོ་ཙ་ལ་ག་སེ་ཁ་ཧ་ལམ་ཤོང་ངེ་མ་ན་གཏོང་ཡག་སེ་ཅིག་ཅེག་ཡག་ནས་ཅེག་ཡག་སུ་རང་སོ་སོ་ཟེ་ལན་མུ་ང་འདི་འདི་ནང་བོར་དེ་HbA1c་ཅི་མེད་ན་ཅིག་ད་ཧ་ལམ་འདི་རང་མན་གང་རེ་སེ་ལས་ཅེག་ཡག་མ་མུ་ནུ་བོར་ཉེ་ངས་ཞུ་གིན་ཨོ་ཅིག་ད། ཤུ་གར་ན་ཚ་ངས་ཟིན་ཞུས་ཚུལ་ཡིན། ཤུ་གར་གྱི་ན་ཚ་འདི་ན་བོ་ནས་ན་ཅི་ལུས་པོ་གང་པོ་ག་ཅིག་གནོད་སྐྱོན་ང་འདོན་དེ་ཡག་དམ་པོར་ངས་ཟིན་ཡིན་ན་པེ་པན་ཀི་རེ་སི་གི་ངན་གཏོང་དམ་པོར་ཀིད་ནི་ཡ་ངན་གཏོང་དམ་པོར་ཅིག་སྐྱེས་པ་ན་ཡ་ངན་གི་དམ་པོར་ཨུ་ཅིག་ག་སྟེང་གི་སུ་པེ་ཤོང་དུ་པེ་སེ་ཅིག་པེ་ཅིག་ཁ་བླ་ཌི་སར་ཀུ་ལེ་ཤན་ཡ་ཡིག་ནང་ཅིག་ཧ་ལམ་འདི་དཀོན་པོ་རེད། ཅིག་མ་ཚད་དོ་ཅིག་ཡང་ན་ཡང་ཅིག་པེ་ཧ་ལམ་འདི་ཁ་སིང་ལ་ད་གར་ནིང་འཛིན་ལ་རེད། ཅིག་ཀོ་ལེ་སི་ཊོ་རོལ་ནིང་འདི་ནང་ཤོང་ཡ་ས་ཅིག་དང་ལད་པ་གོ་རྩ་མེ་ལོང་གོ་རྩ་ཅིག་ལ་ནིང་ལེ་མི་ནང་གོ་རྩ་ནིང་ཨུམ་ནང་གང་པོ་ཅིག་པི་ངན་ཐོང་གི་དུམ་བོར་ཉེ། ངན་ཐོང་བ་དེ་ཉག་ས་ཡ་དང་སིང་ན་ཅིག་མེ་ལོང་ཀ་རེང་མེ་ལོང་ན་པ་ཤོང་དེ་གོ་ནས་ཨུད་མེ་ན་ཅིག་ད་ལ་ག་བུ་རུབ་ཤོང་ལ་ནང་མ་ཤོང་ནས་མ། དུས་ལས་སང་མེད་དུ་དེ་རེད། ཨ་ཅིག་ལུས་པོ་ག་ལུས་པོ་ཡིན་དེ་ནས་ནས་ར་ལུས་པོ་མེ་ཆོག་ག་མར་དེ་ཡིན་དེ་ནས་ནས་ར་ཅིག་ག་ཅི་ཡིན་དེ་ནས་ནས་ཅིག་རྟགས་མཚན་མེད་ན་ཨུ་དེ་འདི་ནོ་མོར་ངས་ཅི་དང་ད་རེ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 ་ང་འདོན་འདི་ད་རྟགས་མཚན་ཞུས་ན་ཅིག་རྟགས་མཚན་གཡོར་དེ་ནོ་མོར་ཉག་ང་ར་གུ་བོད་པ་གུ་གཅིན་སྙི་ན་ཚ་ཉོ་ཅི་སྣ་ཁ་མེན་ང་འདོད་དེ་སྣ་ཁ་གསུམ་ནོ་འབོར་ངེ། རླུང་མཁྲིས་བད་ཀན་གསུམ་ཉེ། ཨུམ་ནེ་ང་ཡ་ཅིག་རླུང་ལ་རླུང་ཞ་བཅུ། ཅིག་མཁྲིས་པ་ཤ་ཟེར་རླུང་ངི་བད་ཀན་ཤ་བད་ཀན་ཉེ་བའི་ན་ཚ་དེ་ནང་པོར་བད་ཀན་ཤ་གཅིན་ང་འདུ་དེ་ནང་པོར་ཅིག་རླུང་ཤ་བླི་ང་འདུ་དེ་ནང་པོར་ཅིག་མཁྲིས་པ་ཤ་ཟེར་ལ་ད་གྲོ་འུ་དེ་འདི་ནང་པོར་ཉེ་འོ་ཅིག་ག་བསྟེན་ཉག་སེ། ད་དུམ་ཡང་སེ་ང་ར་ན་ཚ་གཅིན་ཅིག་ཟེར་ལ་ཁ་ལི་ང་འདུ་དེ་ཡར་མར་ཅིག་ངོས་འཛིན་ཡག་དུམ་བོར་ཉེ་ཅེ་རླུང་མཁྲིས་བད་ཀན་གསུམ་ཀ་གོ་ཅིག་དབྱེ་བ་ཐོར་ཚུ་ཡ་ཨུམ་གང་བོ་ཅིག་རྟགས་ཀྱི་བེ་ནང་བེ་ནང་སོས་སོས་ནོམ་བོར་རྟགས་མཚན་ཡིན་དེ་ནས་ནས་འདྲ་རང་ལུས་པོ་ག་རྟགས་སྟོན་རྒྱུ་ཡིན་དེ་ནས་ནས་འདྲ་ཟིན་དེ་ནས་ནས་ཅིག་སོས་སོས་སྟོན་དུམ་བོར་ཉེ་ཞུས་ཁིན་འོ་ཅིག་སེ་ཅིག་ད་ཨུམ་ལ་ནང་ཅིག་ཡིན་གཅིག་མིན་གཅིག་གཟབ་གཟབ་ཡག་པོ་སུ་མོར་ངེ་ད་བེ་ནད་རྟགས་གཙོ་བོ་གཙོ་བོ་ང་འདི་འདི་ད་སི་ཏུ་ནི་སྤྱི་བཏང་ན་ཚ་རྟགས་ཀྱི་མི་ནོ་འདི་གང་པོ་ཞིག་སྟོན་དོ་ཡོད་ནི་མོ་སྟོན་དུ་མོར་ངེ་མི་མང་ཆེ་ཆེ་ན་ཚ་ཤེད་ཐོན་མོ་འོང་ན་ལས་མོ་སྟོན་དུ་མོར་ངེ་ཅིག་ན་ཚ་ཅིག་བག་ཏི་ཤ་སྟོན་དུ་མོར་ངེ་བག་ཏི་ཤ་ག་ཡ་སྟོན་དུ་ལ་ངེ་ན་ད་སིང་ལ་ད། Thirstiness དཔེར་ན་ཁ་སྐེམ་ཅིག་ཨུཏ་ཀ་ལེ་ནང་ཟི་ནམ་དེ་ཤོང་ཅིག་སྐེད་པ་ཏག་ཏག་བོས་ཅིག་མཆིན་ཏག་ཏག་ཐར་མ་ཚད་དུ་མཆིན་མཆིན་མེད་ག་མཆིན་ཅི་ཡ་ཅིག་རྙོག་མ་རྙོག་མ་ཚི་རྙོག་མ་ཚི་རྙོག་མ་ངེ་ནི་ད་བ་དང་ཟིང་ནི་ད་ཁུ་མིན་གི་ཇུས་དེ་ཐོག་མ་ན་ག་ཨུམ་ལ་ང་འདི་ནོང་ཅིག་ཨུམ་མ་མཆིན་ཕྱི་ཟུག་གི་ད་མེན་བེག་རྟགས་མཚན་ང་འདི་དེ་ཟིན་ལ་ཡིན་ན་མཆིན་འདི་འདི་འོང་མཆིན་ཕྱི་ཟུག་ཤུལ་གའམ་མཆིན་ཕྱི་མའི་ས་ཆ་ཅེ། སུ་ཡིན་ན་ད་གོན་ནིང་འདི་ནང་འཁོར་ཟིན་ཡིན་ན་མཆིན་ཡང་ཅིག་ཉོག་པུ་གུ་བྲོ་ནིང་འདི་ག་ནས་ཡང་ཅིག་ཉོག་པུ་བྲོ་ནིང་འདི་ན་ནས་ཅི་ཟིན་ཡ་ལ་ཨུ་མ་ཟིན་འདི་ནས་གོན་ནང་འདི་ན་མང་ཤོས་འོང་ནོར་མེད་རེད། ཨུ་ཅིག་ག་དེ་ཡང་ཅིག་ཨུ་མ་གོན་ནིང་འདི་འཁོར་ཅིག་བུ་སྦྲང་མ་ནས་སྦྲང་རྩི་འཁོར་ཨ་ཡ་ར་ཡིན་བོ་རུ་ཉེ་མ་ཚ་དུ་ཅིག་བླ་ནི་ལས་མི་ནང་བེར་ཅིག་ལུས་པོ་སིང་ལ་མཐིལ་ཤི་ཡིན་ན་དེ་ཨུ་ཚུ་ལག་བླ་གུ་ཨུ་ཚུ་བླི་ནས་ལས་མིན་གུ་ཨུ་ཚུ་ནས་བླི་ཅིག་མཐིལ་ཤི་ནང་ཅིག་ཚ་ཚ་ཚེ་ཅིག་ལུས་པོ་ག་དངུལ་ལས་ཀ་སི་ཀ་ཤེས་དོན་མ་ཡ་ན་ཅིག་གཡོར་གཡོར་ངུ་བ་ཤང་བ་ར་ཅིག་གོ་མ་ཡིན་ཅིག་ནས་ནས་ད་ད་ཉ་ཡོད་པ་ཅིག་སྡོད་པ་རེད། དེ་ལ་ད་དོན་གྱི་འབོར་ངེས་མདོར་བསྡུས་ང་ཚོ་ཡིན་ན་དེ་བརྟག་དཔྱད་ཡག་མི་སུ་སུ་ཤ་བརྟག་དཔྱད་ཡག་པོ་བཟོ་ངེས་ན་སྤྱི་བཏང་ནས་ད་སྙིང་35 36ཨུ་མུག་རྩེ་ག་ཡ་ནང་ཟེར་ཅིག་ཏ་མི་ཏི་ཀ་ཡིན་གཅིག་མིན་གཅིག་ཤུ་གར་མ་ནག་ཏིང་ནས་ནས་ཏ་མི་ཏི་ཀ་ཆབ་ཏི་ཡིན་གཅིག་མིན་གཅིག་ཅེག་ཡག་སུམ་འབོར་ངེས་ཨུད་ཀེ་HbA1c ཉོ་ཅིག་ཅེག་ཨབ་ཏི་ཡག་ཏ་ན་དེའུ་ནོ་འབོར་ངེས་ཨོ་དེ་འདི་ཡིན་ཅིག་མ་ཚད་དུ་ཅིག་ད་ཨུ་ཚུགས་མང་ཆེ་མི་སྤྱི་བཏང་མི་སུ་ཡིན་ཏིང་ནས་ནས་ཅིག་ལུས་རྒྱགས་པ། ལུས་པོ་མོ་ཊི་རྒྱགས་པ་ཅིག་མ་ཚད་དུ་ཅིག་སྟོབས་ཆེ་ཉོག་པོ་གོ་སྟོབས་ཆེ་གཡོར་ཟས་སུ་ཁན་ཨུམ་ན་ནང་ཞག་ཅིག་ཡིན་གཅིག་མིན་གཅིག་བརྟག་དཔྱད་དེ་ཡག་པོ་སུམ་འབོར་ངེས་མདོར་བསྡུས་ཡང་ཞུས་ན་ཨུད་ཨུད་མི་ནང་ཞག་བརྟག་དཔྱད་དེ་མ་ཡ་ན་ཅིག་ཤུ་གར་གུ་གཅིན་སྙི་གུ་ན་ཚ་ཤུ་གར་གུ་ན་ཚ་ར་ཡོད་ག་ཅིག་ཅང་སྟོན་མི་ནོ་ནས་ན་ཅིག་ཟིན་ཡིན་ན་ལུས་པོ་ཀུན་ལ་གནོད་པ་ཡག་ཡིན་བོར་ཉེ་ལུས་པོ་ཀུན་ལ་ཡིན་ལུས་པོ་གང་ག་ཅིག་པའི་གནོད་པ་ཡག་ཡིན་བོར་ཉེ་ང་ནང་ཡང་ས་ཅིག་མི་གང་བྱ་ཅིག་ཁོ་ར་ཡིན་བོར་ཉེ་མ་ཚད་དུ་ལས་ཚ་ཐོ་ཅིག་སྙིང་མཁལ་མ་གང་བ་ཅིག་སྐྱོན་ཤོར་ཡག་ས་ཅིག་ཨ་ལིམ་ཅིག་ཁོ་ར་ཡིན་བོར་ཉེ་ཅིག་ཤོང་ཚ་ཅིག་ཅིག་རང་སི་ལུས་རྩལ་རྩེ་ན་ཅིག་དེའུ་ནང་བོར་ལུས་རྩལ་རན་པར་ཅིག་ཧ་ཅང་དུ་ཅིག་ཀོ་ཡག་མ་ཡོང་ཡག་ས་ཅིག་རང་ངུ་ན་ཧ་ལམ་ངུ་བ་ཧ་ལམ་ནི་ཤོངས། ཅིག་ bowel movement exercise ཡག་ཅིག་ཉོག་པོ། ཅིག་ཉོག་པོ་ད་ད་ང་ཡི་ད་རྒྱུ་རྐྱེན་ཡར་རྩེ་ག་ཚ་ཉོག་པོ་ཅིག་སྟོབས་ཆེ་ལྕི་བ་ནོ་ལིའུ་ནོ་སྟོབས་ཆེ་ཅེས་ཅིག་གཤེར་པ་ནིང་ཏིང་ག་ཡོར་མོ་ཟུ་ཅིག་ཕྱི་ནིང་ཏིང་ནང་ཡོར་མོ་ཀ་སུ་མར་སྣུམ་ནང་ཅིག་ནང་ཡོར་མི་ཤེས་སུ་ཡག་ཟེར་ཅིག་ཅིག་དམིགས་བསལ་གྱི་ཅིག་ཉན་ཏེ་མ་ཉན་ཡོད་ཡག་ཟེར་ཅིག་སུ་ན་ཅིག་ཕན་ཐོགས་ཡིན་བོར་ཉེ་ཞུས་ཁིན་ད། ངའི་ཨུ་ཚུགས་ཡ་ཅིག་ཤུ་གར་གུ་ན་ཚ་རོབ་རོབ་ཙམ་རོབ་ཉན་ན་ཧ་ལམ་ཧ་ལམ་འདི་ང་ད་ཨུ་ཚུགས་གཙོ་གཙོ་བོ་ང་འདོད་དེ་ཅིག་བེག་རྒྱུ་མེད་ན་དེ་འདི་ནོ་བོར་ཉེ་རང་སེ་ཅིག་མ་ཡག་པོ་སུ་མེད་ན་དེ་འདི་ཡིན་མོར་བི་རྟགས་མེད་ན་དེ་འདི་དོན་ནོ་བོར་ཉེ་རྟགས་ཚ་དེ་འདི་སྟོན་ཚར་སེ་ངའི་རྟགས་ཚ་དེ་འདི་ཡག་པོ་སུམ་ཉེ་ཅིག་ངའི་དེ་འདི་ཟ་ན་ཅིག་དེ་འདི་ག་ནོ་དོན་ནི་མེད་དེ་འདི་ཟ་ན་དེ་འདི་ག་ནོ་དོན་ནི་མེད་ཉེ་ཅིག་ཨུ་ཚུགས་ཅིག་སི་ག་ནང་སེ་ཅིག་མཁྱེན་ཡག་སེ་ཅིག་ལས་ཀ་ཡག་བལྟས་ན་ཅིག་ངའི་ཨུ་ཚུགས་ཡ་དུས་ཚོད་འདི་ཤོང་ཡག་སེ་ཅིག་ཨི་ཐང་ཤ་ཞུ་སུ། ཨུ་ཚུགས་ཅིག་ཨི་ཐང་ཤ་ཞུ་ཚུགས་དགོས་ཅིག་ཕན་ཐོགས་དེ་ང་ནང་ཤ་ཡིན་དེ་ནས་དགེ་བ་རླབས་ཆེན་དེ་ནི་ང་ནང་ཤ་ཡིན་དེ་ནས་ཅིག་ཕན་ཐོན་མི་དེ་ར་མོ་ནི་ངས་སེམས་མ་བསམ་ཡག་སེ་ངས་ཨུ་ཚུགས་ཡོད་ཞུ་ཚུགས་ཡིན་ཅིག་ཨིར་བ་ནང་སེ་ཅིག་གང་ཚེ་དེ་བས་ཡག་ཤེར་དེ་ངས་ཅིག་དེ་བས་གཟིགས་ཅིག་མ་རྒྱུ་མཚན་ནི་དེ་ན་ཧ་མ་གོ་ནས་ཅིག་མར་ཉི་ཤ་ཅིག་ས་སི་ལ་ཀོ་མེན་ཡག་ཅིག་མེ་སེ་ཇི་ཡག་ཤེར་དེ་ངས་ཞུ་ཡིན་ཅིག་གང་ཤ་བཀྲ་ཤིས་བདེ་ལེགས་བའི་བའི་ཅིག།